ཡ་ད་ང་ཚོ་དེ་2025དགུ་ཐུག་གཏོང་གོ་ར། ང་ཚོ་གཏོང་གོ་དེ་ད་ང་ཚོ་དགུ་ཚེ་ཁ་ཆེ་ཡ་ད་ལོ་ཆེ་ཤོས་ནས་ཁ་ཆེ་ཡ་ཡིན་ལབ། ད་ལོ་ང་ལོ་24ཡིན་ད། ག་རེ་རེད་འདུག་ད། ཨོ་ཟླ་བ་རེད་ཤག་ཟླ་བ། ད་ཕལ་ཆེར་ང་བ་ལ་ཡིན་ད། ད་ཡུལ་ན་ནས་ཡིན་ལབ་ད་ཡུལ་ན་ཡིན་སེ། ཨ་མ་ད་ཡིན་ན་གང་ཆོས་རེད་ཤག་ཨོ་ཡ། འདི་རེད་ཤག་ལ་ཡིག་ཚིག་བལྟས་ན་ཡག་པོ་འདུག་བ། ཨ་ཡ། ད་དེའི་ཤུལ་ལ་དེ་བཞིན་པད་མ་མེ་ཏོག་ཡ། པད་མ་ད་ཡུལ་ཁོ་ནས་རེད། གཞིས་ཀ་ཁང་། ཁུ་ཤ་གཞིས་ཀ། ཨ་ད་དེ་སི་པན་ཨོ། ཁ་ཚ་བོ། དེ་དངོས་གནས་ལུང་སྐྱབས་ས། ཡ། ཨོ། ཡ། ད་ལྕང་ར་ཤ་རེད་བ། ལྕང་ར་ཤ་གི་གོང་ནོར་གྱི་ལ། སྤོས། ད་སྤོས་ལ་ན་ང་བ་ལ་འགྲེལ་བཤད་ཀྱིན་ད། སྤོས་ལ་ན་དྲི་མ་ཚ་བ། ཨོ། ད་འདི་ལ་ཨོ་དེ་རེད་ཤག་ད་དེ་ཤུལ་ཕལ་ཆེར་ང་ཡིན་རེད་ཡ། ཆེན་པོ་ག་རེ། གདན་དྲུང་། ཆེན་པོ་གདན་དྲུང་གི་སྲས། བུ་ཆུང་ལ། གདན་དྲུང་ཆ་ཚང་སྲས་དང་། ཟ་རུ། ཟ་རུ་དེ་ཁ་ལ་སྤྲད་དོ་དེ་ཁ་ལ་སྤྲད་དོ་དེ། ཨོ་དེ་རེད་ལབ་དགོས་ད། ཐུགས་རྒྱལ་དང་ཟ་ཆོག་གར་དང་། ད་སེ་དེ་སེ་དྲག་པོ་བསམ་གྲུབ་ཀྱི་ནམ་མ། ངས་བྱས་ངས་བྱས། ཁྱེད་ཚོ་འདི་ཞིག་ཡིན་པ། སྤོས་ལ་ནི་ཏུང་རི་ཚ་བོ་དེ་རིན་ཆེན། གཉིས་གཉིས་ཡོད་གཉིས་གཉིས་ཡོད་རེད། ཁ་ཤས་གཉིས་ཡོད་རེད་ག་རེ་ཟེར་ན་འདང་གི་མ་རེད་གསུངས་བྱས། ད་དེའི་ཤུལ་ལ་ཡ། དེ། ཁ་ཤས་ཁ་ཤས་གཉིས་གཉིས་ཡོད་མ་བཏང་ན་བསམ་གྱི། བོད་པ། ད་བོད་པ་ཅན་ལབ་ཡིན་ན་ཧ་གོ་ཡོད་ཨ། ད་དགུ་ཐུག་གི་རྒྱལ་པོ། ད་དངོས་གནས་རང་བྱས་ན་དོན་གྲུབ་ཡོད་རེད་བ། གྲོང་པ་ལ་སྐད་རྒྱག་རོགས། ཨོ་གྲོང་པ་ལ་སྐད་བཏང་ནས་ད་དེ་རིང་དགོང་དག་དགུ་ཐུག་ང་ལ་ཡ། བོད་པ་ང་ལ་རག་སོང་། དགུ་ཐུག་རྒྱལ་པོ་ང་རེད། ཡ། ད་གཙུག་ཏོར་ཡ་གཙུག་ཏོར། གཙུག་ཏོར་ག་རེ་རེད། ཨོ། འུག་པའི་མག་པ། འུག་པ་ནང་འདྲེན། ད་ལྕགས་པོ་ཡོད་ན་ཅི་ར་ད་ནང་། ད་ཕྱི་མི་ར་སེམས་ཁྲལ་རྒྱུ་ནི་མི་འདུག་ག་ནང་སྐྱོང་ཉེ་རེད་ཤག་ད། ནང་སྐྱོང་སར་བྱ་བྱ་ད། ཨོ་ཡ། ཕྱི་མི། ཡག་པོ་རེད། གཅིག་གི་ཚུལ་ཁྲིམས་གཅིག་གི་ཕ་སྐྱེས་ལོ་ཙར་བ་ཡ། ཟ་བ་ལ་ད་རིང་པོ་རེད་དེ་གི། ད་ལྟ་རེད་ཤག་ཀི་ཝི་ཁོ་ཆུ། ཀི་ཝི་ཁོ་ཆུ། ཀི་ཝི་བཏང་ཤག་ད་བ་རེད། ད་ར་དེ་འུ་སུ་འུག་པའི་སྲས་ད་སྲས་ཆུང་། ཐིགས་པ་ཆུ་ཕྲན་ར། ཐིགས་པ་ཆུ་ཕྲན། རེད་རེད། ཇའོ་ཇའོ་ཀེ་སེ། ཇའོ་ཀེ་སེ། ང་པི་ཇའོ་ཐོག་ཐོག་དང་། ད་ད་འོ་ཐོག་ད་འཛོམས་སྐྱིད། ད་འཛོམས་སྐྱིད་ཡིན་ད། ག་རེ་རེད་དོ། གྲོད་པ། གྲོད་པ། གྲོད་པ་ཡིན་ད་ཡ། གྲོད་པ་རེད་ཤག་གྲོད་པ། ད་དེ་བུ་ཐུག་རྒྱལ་པོ། ད་ཉི་མ། ཉི་མ། ད་བུ་མོ་བསྟན་འཛིན་ད་ག་ལ་ཡིན་ད། ག་རེ་ད། སྐུ་པ་ཆེ་ཕྲན། སྐུ་པ་ཆེ་ཕྲན། སྐུ་པ་ཆེ་ཕྲན་ནང་ན་ཅ་ལག་ཕར་སྐྱེལ་ཉེ་ལ་གོ་ད། ཡ་ད་རིན་ཆེན་ཡིན་ད། ད་འདི་རེད། འདི་འདྲ་བོ་ཞིག་ར་མི་འདུག་ཨ། ད་ག་དུས་ད་ཁོང་ཆུང་བ་འདི་ཁེངས་འདུག་འདི་ངར་ཡ། སུ་དེ་ཁེ་སོང་ཨ། ཡ་ད་ཆུང་ཤོས་རེད་ད་དེ་ཁོ་རང་། ཡ། སྐྱིད་པོའི་ཁོག་ཆུང་། སྐྱིད་པོའི་ཁོག་ཆུང་རེད་ཤག་མཆོད། ཨོ་ཡ། ཡ། ཨོབ་ལ། ཚ། ཨོ་ད་དེ་འདྲ་བོ་ཡོད་ཟེར་ད། ད་དེ་ཚ་ཁ་དེ་འདྲ་བོ་ཡོད་ཟེར་ད། ཡ་རིན་ཆེན། ཡོད་པས། ཡིན་ལོ་ད་ཞིག་སོ་སོ་ལོ་ད། ཚ་ཁ་ཞིག་ཚ། ཚ་གཉིས་ཡོད་རེད། གཉིས་གཉིས་ཡོད། ཨ་ཡ། ད་གང་མིན་ཚ་ཆུང་། ཆོས་དང་ཉི་མ་སྐད་དང་། སྐྱིད་པོའི་ཁོག་ཆུང་དང་ཉི་མ། ད་ཉིན་ལྷ་ལ་སོ་ལ་ཁེ་རེད། ལྷ་ལས་ཁེ་རེད། འདི་འདྲ་བོ་འདུག་ཨ་ནི་ངས་ཞུགས་བསྡད་ཀྱི་རེད་བ། ཁ་ལ་དགའ་ཡོད། ཁ་ཡིན་འདྲ་བོ་ཞིག་ཨོ་ལགས་སོ། ད་ང་ཚོས་སྐུ་གདུང་། ཨོ་ལགས་སོ། ད་ཉིན་ཕན་ཆད་སྐུ་གདུང་གཉིས་པ་མཆོད་གོ། སྐུ་གདུང་ཕོ་དགུ་མཆོད་གོ་དོ། ཨོ་ལགས་སོ། ནས་ཀྱི་བཀྲ་ཤིས་བདེ་ལེགས།